ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་རྣམ་ཡུ་ཊུབ་ཆེ་ནལ་ལ། ད་དེ་ལྡི་ལི་ལ་ཡོད། ད་ཅིག་འགྲོ་འདོད་ཡོད། ཆར་པ་ཁ་རོག་གེ་རེད། དེ་མ་མ་དེ། མ་མ་ང་རང་གི་འགྲོ་འདོད་ཡོད། ཅ་ལག་འདྲ་བོ་ཅིག་ཉོས་འདྲ་བོ་ཕྱིན་ར་དེ་ཞིག་དེ་ནས་ད་ད་ལྟ་རུམ་ལ་ཞིག་འགྲོ་ཡ་ར། ཨ་ནི་ཚང་མ་འདྲེ་ད་དེའུ་ར་ཚང་མ། ད་དེ་ངའི་ཀྲིང་མོ་ས་ཅག་ཡིན་པ། ཀྲིང་མོ་ཆེ་འདི་ག་རེ། ས་ལཱད་འདི་ག་རེ། ཀུ་ཀམ་བར། ཨ་ལུ་དང་ཤ། འདི་ཤ། ཀྲིང་མོ། དེ་ང་ཚོ་དེ་རེད་ད། འོ་དེ་ཁ་ལག་ཅིག་ཟ་དེ་ད་ཉིན་གུང་ཁ་ལག་ཡོད། དགོང་དག་ཁ་ལག་ད་ངས་སྟོན་གོ་ཨ་ཁྱོད་ཚོ་རྗེས་ལ། ཁྱོད་ཉིན་གུང་ལ་ད་ར་རེད། རུམ་ལ་ཏིས་ཉ་ལྷོད་ལྷོད་ཞིག་དེ་ད་མ་རུ་ད་དེ་རྗེས་ལ་དགོང་དག་ཁ་ལག་དགོང་དག་ང་ད་ད་ག་རེ། ད་ད་ཨིན་ཝའིཊ་ཅིག་བྱས་སོ། ད་ད་ཟ་ཁང་གསར་པ་བརྗོད་རེད། འོ་དེ་ཨིན་ཝའིཊ་བྱས་སོ་ར། ནས་འདྲེ་འཛུལ་ར། འདི་རེད་ཤག་འོ་ད་ལ་ཟ་ཁང་པོ་ཏོ་ལ་ཀེ་ཧྥེ་འོ་དེ་ལ་རེད་ཤག་ད་འདི་ན་འོ་རེད་ཤག་ད་ངས་སྟོན་འོ་ཕ་ལི་ར། དེ་ནས་ར་ལོ། དེ་ནས་འགྲོ་ར། ད་འདི་སྒང་ལ་ཕརསྟ་ཕ་ལོར་འདི་རེད་ཤག་ལས། པོ་ཏོ་ལ་ཀེ་ཧྥེ། ད་ད་ལོ་འདི་སི་ལོ་ཞིག་འདི་འགྲོ་དེ་ཤག་ང་འདི་འཛུལ་ར། འདི་འདི་རེད་ཤག་ད་འདི་ནང་ལོ་ཅེམ་བར་དེ། སུ་སུ་ཅེམ་བར་ལུག་འདུག་ཡ། ཅེམ་བར་ནང་ལོགས་དེ་ཁ་ལག་ཟ་བཞིན་དེ། ཀིམ་ཡོད། ཝའོ་རེད་ཤག་ཝའོ། དེ། འོ་སོ་སོ་མ་མ་དེ། འདི་ཕྱི་ལོགས་རེད་ཤག་ཕྱི་ལོགས་ཅིག་སྟོན། ཕྱི་ལོགས་དེ། མི་སོབ་སོབ་ཞིག་བསྡད་དེ་ཡིན་ནོ་ཡང་ཕྱི་ལོགས་དེ་འདུག་ཡོ། ཏོ་དེ་ཡོ། ད་དེ་ལས་ཡོ་རེད། པོ་ཏོ་ལ་ཀེ་ཧྥེ་ལས་ཡོ། འོ་དེ་ཁོང་ཚོའི་ཁ་ལག་ཨིན་ཝའིཊ་བྱས་སོང་། ཨ་ནི་འོ་དེ་ཁ་ལག་ཟ་ལས་ར། ཨ་ནི་མཉམ་དུ་ག་རེ། ཁ་ལག་ང་ཧོཊ་པོཊ་ལ་ཟེར། ཧོཊ་པོཊ་ད་ང་ཧའོ་མི་ཡོ་ཞུ་ཞུ་ཧོཊ་པོཊ་གང་འདུག་ཡ། ཞེ་དྲག་ཟ་འོ་མ་ར། ངས་ཁོང་ཚོ་རི་ཀོ་མེན་ཌི་བྱེད་རོགས་ཞུ་ད་ལས་པ། ཨ་ནི་ཁོང་ཚོ་རི་ཀོ་མེན་ཌི་བྱེད་འོ་ལ། ཟ་ར་མ། ཞིམ་པོ་ཟ་ར། ཨ་ཚ། མ་མ་ངོ་ཚ། ད་འདི་ཁ་ལག་ལི་ར་ཉོ་སྟོན་འོ། ད་དེ་རེད་ཤག་དེ། ཅི་ཀེན་བྱས། ཨ་ནི། ད་ཧའོ་མ་སི་ཡོ་གེ་འོ་ཚོ་ཏེ་དེ་ཤི་དེ་ར། འདི་ཅི་ལི་རེད་ཤག་འདི་ག་རེ་ཤག་ཕིང་ནག་པོ་རེད། ཕིང་ནག་པོ་འདུག་འདི་འབྲས་རེད་ཤག་འདི་བེམ་བུ་ཤུཊ་རེད་ཤག་འདི་པོ་ཊེ་ཊོ། འདི་ཅིག་རེད་ཤག་འདི་ཅིག་རེད་ཤག་འདི་ལོང་ཤ་ཡིན་ས་རེད། འདི་ཅི་ཀེན་རེད་ཤག་འདི་མ་ཤ་རུམ་རེད་ཤག་འདི་ཚོགས་འདུ་ཁོས་རེད་ཤག་འབྲས་རེད་ཤག་པེ་ཚེ་འདུག་ད་ཚང་མ་འདུག་ད་མ་མ་ངའི་ཀིའུ་ཏན་རེད་ཤག་ལི། Oh, thank you. ཨ་ནི་གལ་སྲིད་ཁྱོད་ཚོ་ཡ་གལ་སྲིད་ཁྱོད་ཚོ་སླེབས་པ་ཡིན་ན་ཧོཊ་པོཊ་ཟ་སྙིང་བྲོ་ཡིན་ན་ར། ཨེམ་ཊི་ནང་ལོགས་ལ་ཧོཊ་པོཊ། ད་འོ་དེ་ད་ལྟ་པོ་ཏ་ལ་ཧོཊ་པོཊ་ཁྱོད་ཚོ་ར། འོ་དེ་ལ་ཕེབས་རོགས་བྱེད། འདི་ལ་ཁ་ལག་དཔེ་ཞིམ་ཉོ་འདུག་ངས་ལངས་ནས་ཤི་ར། མ་མ་རང་ཉིད་ལ། མ་མ་གདོང་། མ་མ་དུས་ན་བི་ཌིའོ་གདོང་ཞིག་ལ་ཐོན་འོང་མ་རོ་དེ་ཡོད། ཏིས་ཏིས་དུ་ཡོད། ཨེ་ནི་ཝེ་སི་ད་འོ་དེ་ཤ་ད་འོ་དེ་ཁ་ལག་དེ་ཟ། འདི་ཕྱི་ལ། དགོང་དག་མ་ཉལ། ཨ་ནི་སང་ཉིན་ཞོགས་ཀའི་ཕ་ལའིཊ་ཡིན་པ། ཕ་གཞིས་ཆགས་རང་གི་ལོག་རེད་དང་ལ་ཡོད། སོ་ཡ། འདི་ཡོད་ཁ་ཚ་རེད་རེད། འདི་ཁ་ཚ་བོ་མེད་རྒྱུ་རེད། ད་ཧའོ་སོ། ད་ཡ་ཅི་མ་ཅི་ཡོད་མ་མ་རང་ཉིད་ཡོད། འདི་ནང་ལོགས་ལ་ཡོད་མང་ང་བླུགས་ཤོག་ནམ་རྒྱུན་ཨི་ཀམ་བླུགས་ཡ་ཡོད་མ་རེད་ལ་ཤོག་ཤིང་ངོ་མ་ར་ཕརསྟ་ཊའིམ་ད་ནེགསྟ་ཊའིམ་ཡོད་ཧ་གོ་ཡ་རེད་ཤག་གལ་སྲིད་ཁྱོད་ཚོ་ཟ་མྱོང་མཁན་མེད་ན་ཡོད་ཧ་གོ་ས་ཨེ་འདི་ཉུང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 ་བླུགས་ར་ཉུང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 ་ཟ་ཡ་རེད་ཤག་ཤ་འདི་ཚོ་ངས་བླུགས་ཡ་རེད་ཤག་ཚལ་འདི་ཚོ་རྗེས་ལ་མགྱོགས་རྗེས་ལ་མགྱོགས་ཚོས་དོ་འོ་དེ་རེད་ད་ད་ང་དྲན་པ་ཅིག་ཤག་ཨ་ནི་འོ་དེ་རེད་ཤག་ཨ་ནི་འདི་ཕྱི་ལ་ད་འབྲས་མཉམ་དུ་ཡོད། ཨ་ནི་ག་ལེ་ཟ་ཡི་ཟ་ཡི་བྱས་རེད་ཤག་ཨ་ནི་ད་རེད་ཤག་ད་མ་མ་འགྲོ་ལེ་འདུག་འདི་ལ་ལ་ཕིང་ལེ་འདུག་ལ་ཕིང་། འདི་ལ་ཕིང་མ་ལྟ་ལོ། འདི་ཕིང་ནག་པོ་རེད་ཅིག་ལ་སོ། ང་ཅེ་ཟ་མ་མྱོང་འོ་དེ་ཊ་རའི་བྱས་མ། འདི་ཡོ་ཕིང་ཀྲབ་ཀྲབ་ཡོ། ཕིང་རྒྱག་ཚད་ཞིག་བན་ཌལ་བཟོས་ནས་ཡོ་སྦྱར་གྱི་འདུག་འདི་སོ་ཡོ་རྒྱག་འདུག་སོ་རྒྱག་ཞེ་དྲག་རྒྱག་འདུག་མི་རྒྱུ་དང་། ཞིམ་པོ་འདུག་མ་མ། ད་ཁ་སང་ནི་ཝི་ལོག་ལིན་དུ་ལས་ད། ཕུཌ་ཝི་ལོག་བཟོས་འདུག་ལོ་ཚང་མ་ལོ། པོ་ཏ་ལ་ཧོཊ་པོཊ་ལ་ཁྱོང་ཚོ་ཡིན་གཅིག་མིན་གཅིག་སླེབས་རོགས་གྱིས། འོ་དེ་པོ་ཏ་ལ་ཀེ་ཧྥེ་རུ་ཁྲིད་དུས་སམ་ནང་ལ་ཡོད་པོ་ཏ་ལ་ཧོཊ་པོཊ་རེད། ནང་མི་ཡིན་ནའི་རེད། རོགས་པ་ཡིན་ནའི་རེད། ག་རེ་མང་པོ་ད་སུ་ཡིན་ནའི་ཚང་མ་མཉམ་དུ་ཁྲིད་ནས་ཡོད། རྒྱག་ཚད་ཟས་འདུག་ད། ཁ་ལག་ཞིམ་པོ་ཞུ་འདུག་ཡོད། ང་ཧོཊ་པོཊ་སྔོན་མ་ཟ་མྱོང་ད་ཡིན་ན་ཅིག་རོགས་པ་རོགས་ཀྱི་ཡིན་ནའི་རོགས་ཅིག་འོ་དེ་ལོ་མང་པོ་ངས་ཟ་མྱོང་པ། འོ་ད་ལྟ་འགོ་ཚུགས་འོང་མ་ར། ཨིན་ནའི་ཐེ་ཐེ་བླུག་ཡ་བླུག་མ་བླུག་ཨ་ཅེ་མ་ཅིག་བླུག་ར་ཅིག་ཕྱི་ར་ཤི་ངེས་ཞོ་ད་ད་ལྟ་ཡོད། འོ་དེ་ང་ཟ་མ་མྱོང་རྒྱུ་ཡིན་ན་ཡོད། ཅིག་ཟ་ད་ཡོད་ལ་ཚོགས་པའི་འགྲོ་ཡ་རེད་ཤག་ནམ་རྒྱུན་ང་ཚོ་མོག་མོག་དང་ཅོ་མེན་དུ་ཟ་ཡོད། འོ་ཁྲོ་ད། Next time མོག་མོག་དང་ཅོ་མེན་མཉམ་དུ་ཡང་ཧོཊ་པོཊ་ལས་ཅན་ཐེ་བ་ཞིག་ལས་རོ། ཅིག་ཟ་འགྲོ་ན་ཡོད་འོ་འགྲོ་ཡ་ཆ་ཡ་རེད་ཤག་ཟ་མྱོང་རྒྱུ་རོ་ཡིན་ན་ད་ཧ་ལོ་ད་ཁྱོད་ཚོ་ཡག་ཏུ་ཤིང་གོ་ར། ང་ད་ར་འགྲོ་ཐོང་ཡོད་འདི་འདི་ཡོད། ཡིན་ནའི་ད་ར་རེད། ཆང་གི་ཆང་གི་ཆིག་ཆིག་བྱས་རེད། ཨ་ཅིག་ལ་ཡ་མ། ཨ་ལ་མེད་ལས། བྲོ་བ་ཆེན་པོ་ཞུ་འདུག་ལས། ཨེ་སི་མའིལ་རུ་སྤྲད་དུ་ཞུ་ནོ། ཤི་ཡོག་མི་འདྲ་རེད་ད་སི་མའིལ་སྤྲད་མི་མ་རེད། ཨ་སི་མའིལ་སྤྲད་ཡོད་ཁག་པོ་རེད། མི་དེ་ཚོ་སི་རི་ཡས་འདུག་བསམ་ཡས་རེད། ནང་ལི་ར་ཨ་ནི་ཤི་ན་བུ་སི་རི་ཡས་མེད་ཡོད། འོ་ལེ་ད། Never judge a book by its cover རེད་འོ་ལོ། དེ་ཡོང་ལས་གཏོང་མ་བཏང་བ་ཨ་འདུག་སེ་རེད་རྫོགས་སོ། དེ་རིང་གི་ཅིག་ཌི་ནར་དེ་ཞིམ་པོ་ཞེ་དྲག་བྱུང་སོང་། ཧོཊ་པོཊ། Thank you so much. པོ་ཏ་ལ་ཧོཊ་པོཊ། Yep. ཡ་ད་ང་ཚོ་ད་ལྟ་འདི་ག་རེ་འདི་ག་ཅིག་ལྡི་ལི་ག་ཅིག་ད་ཡར་མར་འགྲོ་ཡ་དེ་ཚར་སོང་ར། ད་ད་ལྟ་ཕ་ག་རེ་གཞིས་ཆགས་ནང་ལ་རང་རྐྱ་ལོག་འགྲོ་དུས་མ་མ་ཚོ་ཡ། མ་མ་ང་རང་གཉིས་དེ་ཅ་ལག་ཆུང་ཆུང་གཉིས་མ་དེ་མ་སུཊ་ཀེས་གཉིས་མ་དེ་མ་རེད། ད་རང་ཨ་ནི། ཆུ་ཚོད་4་པ་རེད། ཞོགས་ཀས་ཆུ་ཚོད་4་པ་ཡོད། མྱངས་ཤག་གཉིད་ཡག་པོ་རག་མ་སོང་། ད་ཧི་ནས་སྤྲོད་ད་བྱས་མི་འདུག་ཞོགས་ཀས་གནམ་གྲུ་ཊི་ཀེ་ཊི་ཏོ་གེས་ག་ལ་ན་ཞོགས་ཀས་གནམ་གྲུ་གོང་ཁེ་ད་འོ་དེ་རེད་ཤག་སོ་ད་ཕ་ལའིཊ་འགྲོ་ཡ་ད་ཕ་ལའིཊ་སླེབས་ད་གཉིད་སྡུག་ཅག་ཞིག་ཁུག་ཡིན་པ། གཉིད་སྡུག་ཅག་ཞིག་ཁུག་ལ་ཆུ་ཚོད་1་ཆ་ཕ་ལའིཊ་སོ་ཡ། དེ་ཞིག་ཁོ། མ་མ། ཨེར་པོར་ཊི་ཆེན་པོ་ད། ལྡི་ལི་ཨེར་པོར་ཊི་ཆེན་པོ། ནག་པོ་འགྲོ་ལེ་ལོ། མ་མ་ཧ་ལས་ཙའོ་ཟེ། གཅིག་པུ་འགྲོ་ན་ད་ཉག་རེ་ཞིག་ཊྲེན་ནང་འགྲོ་ཡ་རེ་ཞིག་ར། ཊྲེན་ནང་འགྲོ་ཡ་ཞིག་ལེ། ཙའོ་ལེ། གཅིག་པུ་ཞིག་ཕར་ལུ་རུ་ཊྲེན་ནང་འགྲོ་ཡ་ཞིག་གནམ་གྲུ་ནང་ཚུད། ཕར་ཊྲེན་ལེབ་ད། ཨ་ལིས་ཀོ་ང་དེལ་ཏའོ་རུ་གེཊ། ད་མ་མ་ང་རང་ཡང་བྲེག་ཕ་སི་ཊི་ཀེ་པུ་ཅི་ནོ། ཏོ་ཏི་ཡ། ཁ་པོ་སོང་། མ་མ། བྲེག་ཕ་སི་ཊི་ཉོ་མ་རེད། ཞིམ་པོ་ཞིག་འདུག་ཞིམ་པོ་དེ་མ་མ། སུ་ལུག་མེད་ཡོད་མ་རེད་མ་མ། ལགས་སོ་ལེ། དེ། ད་མ་མ་ཚར་ག་ཚོད་རེད། གནམ་གྲུ་ནང་ཚར་ག་ཚོད་རེད། ཨོ་ཚར་བཞི་བ། ལ་སེམས་ང་ཚོ་གི་མ་མ་གནམ་གྲུ་འགྲོ་རྒྱུ་ཅིག་བི་ཌིའོ་བཟོས་ཡོད་པ་མ་མ། འོ་དེ་ཟླ་བ་གཅིག་སྔོན་ལ་རེད། ཟླ་བ་གཅིག་སྔོན་ལ་རེད། ཟླ་བ་གཉིས་སྔོན་ལ་རེད། འོ་དེ། ཟླ་བ་གཉིས་སྔོན་ལ་འགྲོ་ཞིག་ཡིན་བསམ། ཟླ་བ་གཉིས་ནང་ལ་མ་མ་ཚར་བཞི་འགྲོ་འདུག་འོ་ཡིན་ནོ། ང་ཚོ་དེ་ལོ་གཅིག་ནང་ཚར་གཅིག་གཉིས་མ་འགྲོ་མ་རེད། དེ་བཏང་སོ། ཨ་ད་ནག་པོ་ལ་འགྲོ་ར། ཨ་ད་ནི་ཉལ་ར་ཉལ་ས་ར་ཅི་ལ་ནག་པོ་འགྲོ་ར་ངས་སྟོན་འོ་བའི། པར་རྒྱོ། ཨོ། འདི་ནག་པོ་ལས་རེད། ཆུ་ཚོད་3་འགྲོ་སོང་ད་མོ་ཊ་ལ་འགྲོ་ནས་ཡ། གཞིས་ཆགས་ལ་ད་དུང་སྐར་མ་ཆུ་ཚོད་ཕྱེད་ལ་སྐོར་ཞིག་ད་དུང་འདུག་ཡ། བཏང་རྗེས་སུ་ད་ང་ནང་ལ་མགྱོགས་པོ་སླེབས་ན་བསམ་གྱི་འདུག་བཏང་རྗེས་སུ། ནང་ལ་ཏག་ལ་ཉན་བ། ནང་ལ་སོ་ཐང་ཆད་དེ་ཤག་གལ་སྲིད་ཁྱོད་སབ་སི་ཀ་རའིབ་བྱས་ན་སབ་སི་ཀ་རའིབ་བྱས་ན་ལའིཀ་བྱས་ན་ལའིཀ་བྱས་ན། ཨ་ནི་སང་ཉི་མ་སྐྱིད་པོ་དང་ང་ཉལ་ཡིན་ཐང་ཆད་དེ་ཤག་བའི།